གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡིན་ན་དངོས་གནས་ཁོ་ར་ད་གནས་ཚུལ་ཧང་སང་ཡ་གི་ནི་སེམས་པ་སྐྱོ་བོ་ཅིག་ད་སོ་སོའི་ནང་གི་མི་གཅིག་ལ་བར་ཆད་མ་བྱུང་བ་ཡིན་པ་ཡིན་ནའི་ད་གང་ལྟར་སེམས་པའི་ནང་ལོགས་ལ་ཡ་ནི་སེམས་ཚོར་དྲག་པོ་ཅིག་རང་བཞིན་མེད་པ་དངོས་གནས་ཁོ་ར་སྐྱེས་སོང་། ཨ་ཁ་ལས་བརྗོད་ར་ཨ་ཁ་ལས་ཀྱི་ཚིག་འདི་དག་རང་བཞིན་མེད་པ་ད་དེ་རིང་ཁ་ནས་ཐོན་སོང་། ད་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་པ་ཡིན་ན་ད་རོ། ཨ་ནི་ད་ལྟ་རྒྱ་གར་གྱི་གཞས་པ་གྲགས་ཅན། ད་ག་ནང་བཞིན་གློག་བརྙན་འཁྲབ་མཁན། ཨ་ནི་ང་རང་ཚོའི་གྲོགས་པོ། ཤ་ཁྲག་གཅིག་པ་མིན་པ་ཡིན་པ་ཡིན་ནའི། ད་གང་ལྟར་ག་དུས་ཡིན་ནའི་ང་རང་ཚོའི་དཀྱིལ་ལ་ཡ་གཅིག་འཛོམས་འཛོམས་ཐག་ཐག་སྐྱིད་པོ་བྱུང་བ་ཡིན་པ་ནི་ཡིན་ནའང་རེད། སྡུག་པོ་བྱུང་བ་ཡིན་པ་ཡིན་ནའང་རེད། ད་གང་ལྟར་ཁོ་རང་རྟག་པར་སླེབས་བསྡད་མཁན་མི་སྣ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་མཚན་ལ་ཨ་ནི་པར་ཤན་ཏ་མང་། ཨ་ནི་ཁོ་རང་ཡིན་པ་ཡིན་ན་ཨ་ནི་སྤྱི་ལོ་1983 སྤྱི་ཟླ་དང་པོའི་ཏ་རིག་4ལ་ཨ་ནི་རྒྱ་གར་གྱི་ས་གནས་རྡོ་རྗེ་གླིང་ལ་འདུག་བྱས། ཨ་ནི་སྐྱེས་ཤག་ཨ་ནི་པ་ཕའི་མིང་ལ་ཨ་ནི་མ་དན་ཏ་མང་བྱས། ཨ་ནི་ཨ་མའི་མིང་ལ་རུ་པ་ཏ་མང་། དེ་ནས་ཨ་ནི་ཁོ་རང་གི་སློབ་སྦྱོང་བྱེད་ས་དེ་ཨ་ནི་སློབ་གྲྭ་དེའི་མིང་ལ་ཨ་ནི་སེན་རོ་བརཊ། དེ་ནས་སློབ་གྲྭ་ཐོན་པའི་རྗེས་ལ་ཨ་ནི་ཁོ་རང་གི་ལས་ཀ་བྱེད་ས་གཙོ་བོ་འདྲ་བོ་དེ་ད་གང་ལྟར་དམག་མི་ནང་ལ་ཡ་འདུག་ཕྱིན། ཨ་ནི་དམག་མི་ནང་ལ་ད་གོ་ས་ཆེན་པོ་སྐྱེས་མིན་པ་ཡིན་མིན་ད་གང་ལྟར་ཁོ་རང་ཚོའི་དམིགས་བསལ་གྱི་ག་རེ་ཟ། ད་ལྟ་གོར་ཁ་སྤྱི་མཐུན་ཚོགས་པ་གི་ནི་དམག་མི་མང་པོ་ཡོད་པའི་ནང་ལོགས་ནས་ད་ཁོ་རང་དེའི་སྐབས་སུ་ནི་དེའི་ནང་ནས་དམག་མི་གཅིག་ཆགས་ཀྱི་འདུག་ཨ་ནི་ཁོ་རང་དེ་དམག་མི་ཡིན་པའི་སྐབས་སུ་ད་གང་ལྟར་པུ་ལིས་ཡིན་པའི་སྐབས་སུ་ནི་ཨ་ནི་འདི་རེད་ཤག་ག་རེ་ཟ། ཨ་ནི་གཞས་བཏང་ཡག་ལ་ཧང་སང་ཡག་དགའ་པོ་ཡོད་རྒྱུ། ཨ་ནི་ད་ག་ནང་བཞིན་ནི་པུ་ལིས་ཀྱི་ནི་གཞས་སྣ་རུ་ཁག་ནང་ལོགས་ཀྱི་ནི་ཁོ་རང་མི་སྣ་གཙོ་བོ་ཅིག་ཆགས། དེ་ནས་ཕལ་ཆེར་2007ལ་ཨ་ནི་རྒྱ་གར་གྱི་ད་ལྟ་Indian Idol ད་3་Indian Idol་གསུམ་པ་ད་རྡོག་རྡོག་ཁྱེད་རང་སེམས་ནང་གི་ནི་ད་ཧི་རོ་སུ་ཡིན་ལབ་ཡ་གི་ད་གཞས་སྣ་འགྲེམས་སྟོན་ཐེངས་གསུམ་པ་སྐབས་གསུམ་པ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཡ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་རག་ད་ག་ནང་བཞིན་གོ་སྐབས་འདི་རག་པས་མ་ཚད་ཨ་ནི་ཁོ་རང་གི་ཨ་ནི་སྐྱེས་དུས་ཁོ་རང་ནས་སྐད་དེ་ཧང་སང་ཡག་པོ་ཡོད་དུས་ཙམ་པ། ཨ་ནི་ད་ད་ལྟ་བར་དུ་ཕ་གིའི་ནང་ལོགས་ལ་ཁོ་རང་ག་དུས་ནས་རྐུབ་སྟེགས་གསུམ་པ་ལྷག་ཤག་བཞི་པ་ལྷག་ཤག་ཟེར་ཡ་འདི་ཆད་ལྷག་བྱས་མི་འདུག་ག་དུས་ནས་ད་ཨང་དང་པོ་གཉིས་པ་གསུམ་པ་ནང་ལོགས་སླེབས་སླེབས་པ་དེ་ཨ་ནི་མཐའ་མ་དེ་རྦད་དེ་ཁོ་རང་ནི་ཁོ་རང་གི་བྱ་དགའི་རྟགས་མ་དེ་བཀྱག་ཨ་ནི་དེའི་སྐབས་སུ་ནི་ཁོ་རང་ལ་ཡ་ནི་ད་གང་ལྟར་Indian Idol་གྲ་སྒྲིག་ཚོགས་ཆུང་གིས་ནི་རྒྱ་གར་གྱི་སྒོར་མོ་ཨ་ནི་ཀ་རོར་1དང་ཨ་ནི་མོ་ཊ་མ་རུ་ཏི་གཅིག་འདུག་བྱས་རྔན་པ་ཕུལ་བཞག་ད་ཡིན་པ་ཡིན་ནའི་ཨ་ནི་གལ་སྲིད་ཁྱེད་རང་གིས་ནི་ཁོ་རང་གིས་ད་ག་འདྲས་ཐབས་མེད་ཀྱི་ནི་འོས་ཤོག་གི་གྲངས་འབོར་དེ་གོ་བ་ཡིན་པ་ཡིན་ན་ཨ་ནི་རྦད་ཁོ་རང་ཧང་སང་རེད་ཤག་ཨ་ནི་ཁོ་རང་གིས་ད་ལྟ་འགྲན་རྩོད་པ་གཞན་པ་ལས་རྦད་ཁོ་རང་ལྡབ་10གི་རྦད་ཁོ་རང་མང་གི་ཐོག་ནས་ཐོབ་ཤག་ད་ཕལ་ཆེར་འོས་ཤོག་ཀ་རོར་7ལྷག་ཐོབ་ཤག་གཞན་པ་དེ་ཚོ་ལ་ཕར་བརྩིས་པ་ཡིན་ན་ཀ་རོར་1མ་ཞིག་མི་འདུག་ད་གང་ལྟར་རྒྱལ་ཁ་ད་ཆེན་པོའི་ཐོག་ནས་ནི་སྤོབས་པ་མཐོ་པོའི་ཐོག་ནས་ད་ཐོབ་ཤག་འདི་ནས་ནི་ཁོ་རང་རྦད་ཁོ་རང་རང་བཞིན་མེད་པ་ནི་ད་ག་ནང་བཞིན་སི་ཀིམ་ཡིན། ཨ་ནི་རྒྱ་གར་གྱི་སི་ཀིམ་ད་ག་ནང་བཞིན་རྡོ་རྗེ་གླིང་ཨ་ནི་དམིགས་བསལ་གྱི་ནེ་པཱལ་འདི་འདྲའི་ནང་ལོགས་ལ་ཨ་ནི་རང་བཞིན་མེད་པའི་ཨ་ནི་ཁོ་རང་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཤག་ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ཡིན་པ་ཡིན་ནའི་ཨ་ནི་ཁོ་རང་གིས་ད་གྲངས་ལས་འདས་པའི་ཨ་ནི་འཁྲབ་སྟོན་བྱས་ཡོད་རེད། ཁོ་རང་སྐད་གྲགས་ཆེན་པོ་གང་ཡིན་ལ་མ་ལྟོས་པར་ད་གང་ལྟར་ཁྱིམ་ཚང་གཅིག་གི་མི་ལྟ་བུ་ལ་བརྩིས་ནས་ནི་ང་ཚོ་ལ་ཕན་ཐོགས་ཡོད་རེད་པས་ཟེར་བ་ཡིན་ན་ཁོ་རང་གི་སྒྱུ་རྩལ་ཐོག་ནས་ཧང་སང་གི་ཐོགས་ཡོད་རེད། དེ་འདྲའི་ཐོབ་མཁན་མང་པོ་ཡོད་རེད། ད་ཡིན་ནའི་མང་པོ་ཡོད་རྒྱུ་ཚང་མས་ང་ཚོར་རོགས་པ་བྱེད་ཀྱི་ཡོད་པ་ནི་ཁྱབ་ཀྱི་མེད་པའི་ཐོག་ནས་ད་གང་ལྟར་འདི་ཚང་མས་སེམས་པའི་ནང་ལོགས་ལ་བཞག་རོགས་གྱིས། ཁོ་རང་གིས་ནི་སླེབས་རོགས་པ་བྱེད་འཁྲབ་སྟོན་བྱེད་ད་གང་ལྟར་ག་རེ་བརྒྱུད་བསྒྲགས་བྱེད་དགོས་ཡོད་ནའི་བྱེད་བྱེད་ད་གང་ལྟར་ང་ཚོ་ལ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད། ཁོ་རང་ང་ཚོ་ལ་གཞས་པ་ཙམ་གཅིག་དང་ནི་འཁྲབ་སྟོན་པ་ཙམ་མ་ཡིན་པ། ཨ་ནི་ད་ཕལ་ཆེར་ང་རང་ཚོས་ད་ཨ་ནི་གནད་དོན་ལབ་དགོས་ཡིན་ན་རེད། ཨ་ནི་མཚམས་མཚམས་ད་འཐབ་རྩོད་ལབ་དགོས་ཡིན་ན་རེད། ཆེ་ཆུང་ལ་མ་ལྟོས་པར་ད་གང་ལྟར་ཁོ་རང་གིས་ནི་སྒྱུ་རྩལ་གྱི་ཐོག་ནས་ང་ཚོ་ཡང་ཡག་པོ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལས་རྒྱུ་འབྲས་བརྩིས་པའི་ཐོག་ནས་ནི་ཨ་ནི་ད་ག་ནང་བཞིན་སེམས་པའི་གཏིང་ལ་དེ་ཚོ་བཞག་དགོས་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དམིགས་བསལ་གྱི་ད་ང་ཚོ་ད་དུས་རབས་90ནང་ལོགས་ལ་སྐྱེས་སྐྱོ་མི་ཅིག་ཡོད་རེད་བ། 90sལབ་ཡ་ཅིག 90sལབ་ཡ་དེ་ཨ་ནི་རྦད་ཁོ་ར་ད་དུས་རབས་ནང་ནས་ད་གསེར་གྱི་དུས་རབས་ཡིན་ཟེར་གོ་ར། ད་ང་ཚོ་90ལོ་སྐྱེས་པའི་སྤུ་གུ་དེ་ཚོས་ཨ་ནི་ང་ཚོས་ཀྱི་ད་ག་རེ་ག་རེ་མཐོང་ཡོད་རེད་ཟེར་བ་ཡིན་པ་ཡིན་ན། གལ་སྲིད་ཊི་ཝི་ཡིན་པ་ཡིན་ན་དཀར་པོ་ནག་པོ། Black and white། ཨ་ནི་ད་ག་ནང་བཞིན་ཊི་ཝི་རྡོག་རྡོག་དེ་གཅིག་བྱས། ཨ་ནི་ཁ་པར། ཨ་ནི་ད་ག་ནང་བཞིན་ཨ་ནི་ད་རླུང་འཁོར་ལ་སོགས་པ། ད་ཨ་ནི་ལྟད་མོ་ལྟ་གི་ཡོད་པ་ཡིན་ནའི་ད་ཊེབ་གྲུ་བཞི་དེ། ཨ་ནི་སི་ཌི། ད་གང་ལྟར་ང་ཚོས་བརྒྱུད་རིམ་མང་པོ་ཞིག་བརྒྱུད་བྱས། ཨ་ནི་དེའི་སྐབས་ཀྱི་མི་དེ་ཚོ་གི་ཡིན་པ་ཡིན་ན། ཨ་ནི་སྐབས་ཀྱི་མི་དེ་ཚོ་ལ་ད་ཁོ་རང་གི་དམིགས་བསལ་གྱི་ད་ཁོ་རང་གི་གཞས་སྣ་སྒྱུ་རྩལ་གྱི་ཐོག་ནས་ཨ་ནི་ང་ཚོ་ལ་ད་སེམས་ནང་ལོགས་ད་བག་ཆགས་གཏིང་ཟབ་པོ་ཞེ་དྲག་བཞག་ཡོད་རེད། ད་དམིགས་བསལ་གྱི་ད་ང་ཁོ་རང་གི་གཞས་མང་པོ་ཡོད་པའི་ནང་ནས་ག་རེ་མང་ཤོས་སྣང་བ་འགྲོ་གི་འདུག་ཟེར་བ་ཡིན་པ་ཡིན་ན། ད་ལྟ་ཁོ་རང་གི་གཞས་མུ་སུ་མུ་སུ་ཧ་སེ་དེའུ་མ་ལའི་ལའི། མུ་སུ་མུ་སུ་ཧ་སེ་དེའུ་ལ་གཞས་ཅིག་ཡོད་པ་ད། འདི་ལ་ང་ཧ་ཅང་གི་དགའ་པོ་ཡོད། ད་ཡིན་ནའི་དེ་རིང་ཁོ་རང་གློ་བུར་ཐོལ་རྒྱག་དེ་འདྲས་ནི་འགྲོ་ཡ་དེ་ནི་ང་ལ་རྦད་ཁོ་ར་ད་ག་རེ་ཟེར་ཧོབ་མེད། སོ་སོའི་ངོ་ཤེས་པ་ད་ཧང་སང་གི་འཆམ་པོ་ཅིག་གློ་བུར་ཐོལ་རྒྱག་ལ་ཡ་ནི་མེད་པ་ལྟ་བུ་འདྲ་བོ་ཅིག་གི་ད་གང་ལྟར་ཚོར་བ་ཁྱད་མཚར་པོ་ཞེ་པོ་ཅིག་མ་བདེ་སྐྱོ་ཞེ་པོ་ཅིག་ཅིག་ལྷོད་ལྷོད་བྱས་བྱས་ཅིག་ལྟོ་ཅིག་ཟ་དགོས་བསམ་ནས་ལྟོ་མིད་པ་ལ་མ་འགྲོ་མཁན། ཆུ་འདྲ་བོ་ཞིག་བཏུང་དགོས་བསམ་ནས་དེ་བ་འགག་བསྡད་མཁན། གཟུགས་པོ་དེ་བ་ལ་ཟབ་དྲག་རྒྱག་དགོས་མེད་ཁོ་ཟབ་དྲག་ལངས་བསྡད་མཁན་བཟོ། ད་གང་ལྟར་མ་བདེ་བ་ཞེ་པོ་ཆགས་སོང་། ཨ་ནི་དངོས་གནས་སེམས་པ་ཞེ་པོ་སྐྱོ། སེམས་པ་དངོས་གནས་ཧང་སང་སྐྱོ། ད་ཞེ་དྲག་ཞེ་དྲག་གང་ཡང་བྱེད་ཐུབ་མ་ཐུབ་ཡིན་པའི་ནས་ད་ལམ་སང་དེ་གནས་ཚུལ་དེ་གོ་བ་ད་ག་མ་ཎི་ཕྲེང་སྐོར་ཁ་ཤས་ཅིག་བསགས་ཡིན་ད། ད་མ་ཎི་ཕྲེང་སྐོར་ཁ་ཤས་ཅིག་གིས་ནི་ཁོ་རང་གིས་ང་ཚོ་ལ་ཡ་ཡག་པོ་བྱེད་རྒྱུ་འདི་ཁ་ཐུག་བྱས་མེད་པ་ཡིན་པ་ཡིན་ནས་ད་གང་ལྟར་བརྒྱུད་བྱས་བྱེད་རྒྱུ་འདི་འདི་གིས་ནི་ཁ་གསབ་ཐུབ་ཡ་ཡོད་རེད་པས་ཟེར་བ་ཡིན་ན་ཡོད་མ་རེད། ད་ང་ཚོའི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་དུས་ནམ་ཡང་བཀའ་དྲིན་རྗེས་དྲན་བྱེད་དགོས་རེད། ག་དུས་བསམ་བློ་འཁོར་བ་ཡིན་ནའི་ཁོ་རང་ལ་མ་ཎི་གཅིག་མེད་ནའི་བགྲང་། མཆོད་མེ་གཅིག་མེད་པ་ཡིན་ནའི་ཕུལ། བྱེད་ཐུབ་ན་ཡག་པོ་ཡོད་རེད། ད་གང་ལྟར་ང་ཚོ་ལ་ཕན་ཐོགས་ཡོད་རེད་ཁོང་རང་གིས། འདི་མ་ཟད་རོ་ད་ད་ལྟ་སྤྱིར་བཏང་ཁོ་རང་མི་ག་འདྲས་ཞིག་རེད་ཤག་ཟེར་བ་ཡིན་པ་ཡིན་ན་ད་ལྟ་དེང་སང་ཨ་ནི་ད་མི་མང་པོ་ཅིག་སོ་སོ་ཆང་ས་བརྒྱབ་མི་ཚེ་སྐྱེལ་འདྲ་མ་འདྲ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོ་ག་ཡག་པོ་དགོས་ཀྱི་འདུག་ཁ་ཤས་ལ་སྐྱེ་དམན་ཡག་པོ་དགོས་ཀྱི་འདུག་ད་ཁྱིམ་ཚང་འགན་ལེན་ཐུབ་མཁན་མི་ཞིག་དགོས་ཀྱི་འདུག་ཡང་མིན་ན་ཁྱིམ་ཚང་ལ་ཨ་ནི་ཅིག་འགོ་ཁྲིད་ཐུབ་མཁན་གྱི་སྐྱེ་དམན་ཡག་པོ་ཞིག་དགོས་ཀྱི་འདུག་ད་ཁོ་རང་འདིའི་ནང་ནས་ག་རེ་ཤག་ལབ་པ་ཡིན་པ་ཡིན་ན་ཨ་ནི་ཁྱོ་ག་ཧང་སང་གི་ཡག་པོ་ཞིག་རེད་ཤག་ཨ་ནི་2007། ད་2007ལོ་དེ་ཨ་ནི་ཁོ་རང་མི་ཚེའི་ནང་ལོགས་ཀྱི་ཨ་ནི་གནད་འགག་དུས་ཚོད་གལ་ཆེ་ཤོས་དེ་ཆགས་བསྡད་ཡོད། དེའི་སྐབས་སུ་ཨ་ནི་ཁོ་རང་Indian Idol་ཐོབ། དེ་ནས་ཁོ་རང་གི་མཚན་སྙན་གྲགས་ཨ་ནི་ཡར་ངོའི་ཟླ་བ་ནང་བཞིན་རྒྱས་ནས་ད་གང་ལྟར་ས་ཕྱོགས་གང་ས་ལ་ཨ་ནི་ཁོ་རང་གོང་ནས་གོང་དུ་འཕེལ་ཡག་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དེའི་སྔོན་ལ་ཡང་ཨ་ནི་ཁོ་རང་གི་ད་ལྟའི་ཆ་གི་སྐྱེ་དམན་ད་གང་ལྟར་སྤྱི་ཚོགས་དྲ་རྒྱའི་ནང་ལོགས་དེ་འདྲའི་ཁ་གསལ་པོ་ཧང་སང་དགོས་ཡ་འདྲ་དེ་མི་འདུག་དེ་ཡིན་ནའི་ཁོ་རང་གི་སྐྱེ་དམན་དང་པོ་དེ་ཨ་ནི་ཁོ་རང་2007སྔོན་ལ་ཨ་ནི་ཁོ་རང་གཉིས་ཉི་མ་གཅིག་ཁོ་རང་ཨ་ནི་རྒྱ་གར་གྱི་ས་ཆ་དི་མག་པུར་ལབ་དེ་ནས་ཨ་ནི་ནཱ་ག་ལེན་ལ་ཡར་གནམ་གྲུའི་ནང་ལ་འགྲོ་དུས་ཙམ་པ། ཨ་ནི་མི་ཚོས་ཟེར་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་མོ་རང་ད་ལྟ་གནམ་གྲུའི་ནང་གི་ཨ་ནི་air hostess་ད་ཨ་ནི་གནམ་གྲུའི་ནང་ལ་ཞབས་ཞུ་བ་འདྲ་ཅིག་ཡིན་པ་བྱས། ཨ་ནི་དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཁོ་རང་གནམ་གྲུ་དེའི་ནང་ལ་འགྲོ་གི་ཡོད་པ་བྱས། ཨ་ནི་ཁོ་རང་གིས་མོ་རང་མཐོང་། མོ་རང་གིས་ཁོ་རང་མཐོང་། དེ་དུས་ཙམ་པ་ཁོ་རང་ལ་སྐད་གྲགས་ཆགས་ཡོད་རེད་པས་ཟེར་བ་ཡིན་ན་ད་ལྟ་ཡི་མཚན་སྙན་གྲགས་དེ་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་གཉིས་ཕར་ཚུར་ད་གང་ལྟར་སེམས་དང་སེམས་མཐུན་པོ་ཐེབས། ཨ་ནི་ད་རྡོག་རྡོག་ཁ་པར་ཨང་གྲངས་ཡིན་ན་རེད། ག་རེ་ཡིན་ན་རེད། ད་གང་ལྟར་བཤད་རེས་ཕར་ཚུར་བརྗེ་པོ་རྒྱབ་རེས་རྩེད་བྱས། དེ་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཁོ་རང་གཉིས་འབྲེལ་བ་མཐུད་བཞག་ཨ་ནི་ད་རྡོག་རྡོག་ཨིན་ཇི་ནང་ཞུས་པ་ཡིན་ན་love in first sight་ལབ་ཅིག་ད་ག་རང་རེད་ཤག་ད། ལབ་ཧོ་འདི་རེད་ཤག་ད། འདི་ཡིན་དུས་ཙམ་པ་གྲོགས་པོ་ཚོ། དེ་ནས་2007ལ་ཡ་ནི་ཁོ་རང་སྐད་གྲགས་ཆགས་ཚར་བའི་རྗེས་ལ་ཡིན་ན་ད་སྤྱིར་བཏང་མི་ཡག་པོ་མིན་པ་ཅིག་ ཧམ་པ་ཚ་བོ་དེ་འདྲས་ཡོད་པ་ཡིན་པ་ཡིན་ན། ད་ང་སྐད་གྲགས་ཆགས་སོང་། ཨ་ནི་ང་ལ་ཡང་དངུལ་ཕོན་ཆེན་ཞེ་པོ་ཅིག་རག་སོང་། ཨ་ནི་ད་ང་ལ་ཡང་ནི་ད་ག་རེ་ཟ། གོ་སྐབས་ཡིན་ན་རེད། ད་ཐོབ་ཐང་ཡིན་ན་རེད། གང་ཅིའི་ཐོག་ལ་ཡང་ནི་མང་རུ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ང་འདི་ལས་ལྷག་ག་ཞིག་དང་ཡག་ག་ཞིག་དགོས་ཡོད། སྤྱིར་བཏང་མི་སྡུག་གི་ཅིག་གི་བསམ་བློ་ཡིན་ན་འདི་འདྲས་བཏང་གི་རེད་བ། ད་ཡིན་ནའི་ཁོ་རང་སོ་སོའི་སྔོན་ལ་ཁོ་རང་གི་སེམས་པ་ཤོར་ཚར་བ་ནང་བཞིན་ད་ག་རང་བདག་པོ་བརྒྱབ། 2007་རྗེས་ལ་ཁོ་རང་སྐད་གྲགས་ཚར་བའི་རྗེས་ལ་ནི་སྤྱིར་བཏང་འདི་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡང་ནི་ཡར་མར་ཕོན་ཆེན་པོ་བཀྲམ་གི་མེད་པ་ཡིན་པ་ཡིན་ནའི། ད་ཁོ་རང་གཉིས་དབར་ལ་ཡང་འབྲེལ་བ་ཧང་སང་གི་ཡག་པོ་འདུག་གཏིང་ཟབ་པོ་ཞེ་དྲག་རེད་ཤག་ཨ་ནི་ཁོ་རང་རྦད་ཁོ་རང་འདུག་ལྟ་དུས་ཙམ་པ་ཨ་ནི་ཁོ་རང་ནང་མི་ལ་བརྩེ་བ་ཡོད་རྒྱུ། ཨ་ནི་སྐྱེ་དམན་ལ་དམིགས་བརྩེ་བ་ཡོད་རྒྱུ། ཨ་ནི་དམིགས་བསལ་གྱི་སྤུ་གུ་ལ་བརྩེ་བ་ཡོད་རྒྱུ། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ད་གང་ལྟར་ག་དུས་ཡིན་ནའི་ཨ་ནི་ཕར་ཚུར་གུས་བརྩི་དང་ལྡན་པའི་ཐོག་ནས་ལས་ཀ་བྱེད་བསྡད་མཁན། གུས་བརྩི་དང་ལྡན་པའི་ཐོག་ནས་ཡར་མར་འགྲོ་བསྡད་མཁན་གྱི་ད་གང་ལྟར་མི་ཧང་སང་གི་ནི་མི་ཡག་པོ་ཅིག་རེད་ཤག་དེ་འདྲས་དེ་འདྲས་བྱས་ནས་ཨ་ནི་2011་ལོ་ལ་ཨ་ནི་ཁོ་རང་གི་སྐྱེ་དམན། སྐྱེ་དམན་མིང་ལ་ཕལ་ཆེར་ད་གི་ཏ་ཐ་པར་འདྲ་བོ་ཞིག་ལབ་ཀྱི་འདུག་ར། ཨ་ནི་ཁོ་རང་གཉིས་ནི་འདུག་བྱས་མཐའ་མ་ཨ་ནི་གཉེན་སྒྲིག་བྱས། ཨ་ནི་དེ་ནས་ད་ལྟའི་ཆ་ལ་ད་ཕལ་ཆེར་སྤུ་གུ་གཅིག་འདུག་ད་འདི་འདྲས་ཡིན་དུས་ཙམ་པ་ད་གྲོགས་པོ་ཚོ། དེ་རིང་ང་ཚོས་ནི་ད་ང་རང་ཚོའི་གྲོགས་པོ་པར་ཤན་ཏ་མང་ཨ་ནི་འདུག་བྱས་འཇིག་རྟེན་ནས་ཁ་བྲལ་རེད། ད་ག་འདྲས་ཁ་བྲལ་རེད་ཟེར་བ་ཡིན་པ་ཡིན་ན་ད་ར། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་གནད་དོན་བྱུང་དུས་ཙམ་པ་ཨ་ནི་ཁོ་རང་ད་ལྟ་ཁོ་རང་གི་ནི་ད་ནང་ས་ཆ་འདྲ་མ་འདྲ་ལ་ཡོད་དུས་དུས་ཙམ་པ་ཨ་ནི་ད་ལྟའི་ཆ་ལ་ལྡི་ལི་ལ་ཡོད་དུས། ཧོབ་མེད་ལྡི་ལི་ལ་ཡོད་དུས་ཙམ་པ་ཨ་ནི་མི་དེ་ཚོས་ཁོ་རང་ཁང་པའི་ནང་ལོགས་ལ་ཡ་ནི་ད་གང་ལྟར་ཁོ་རང་ཚོར་བ་མེད་པའི་ཐོག་ནས་ལྷག་བསྡད་ཤག་དེ་འདྲའི་སྐབས་སུ་ནི་སྨན་ཁང་ལ་སྐྱེལ། སྨན་ཁང་ལ་སྐྱེལ་དུས་ཙམ་པ་ནི་ཕལ་ཆེར་སྨན་ཁང་ལ་སླེབས་དུས་ད་ཁོ་རང་གང་ལྟར་མྱུར་སྐྱོབ་བྱུང་མ་ཐུབ་པ་ཡིན་པ་ཡིན་ན་རེད། ད་གང་ལྟར་ལམ་ཁ་ལ་གྲོངས་པ་ཡིན་ན་རེད། གང་ལྟར་ཁོ་རང་ནི་སྐུ་ཚེ་ལས་འདས་ཤག་སྤྱིར་བཏང་ད་གཞུང་འབྲེལ་གྱི་དེ་འདྲས་རེད་ཕི་འདྲས་རེད་ཟེར་ལབ་ཡ་མེད་པ་ཡིན་པ་ཡིན་ནའི། ད་གང་ལྟར་སྙན་ཐོ་ཁ་ཤས་ཅིག་ནང་ལོགས་ལ་ཡང་ནི་རྦད་ད་སྙིང་ཁྲག་འགག་རེད་ལབ་ཡ་དེ། ད་ཕལ་ཆེར་ད་ཡོངས་གྲགས་འདྲ་བོ་ཞིག་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་གྲོགས་པོ་ཚོ་ད། དེ་ཡིན་དུས་ད་ག་ལབ་དགོས་རེད། ད་དངོས་གནས་ཁོ་རང་སེམས་པ་ཏིས་མ་སྐྱིད་མཁན་བཟོ་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ད་ཁོ་རང་ལ་སྨོན་ལམ་རྒྱབ་རོགས་བྱེད། ཨ་ནི་ནང་མི་ལ་སྨོན་ལམ་རྒྱབ་རོགས་བྱེད། ཨ་ནི་ཁོ་རང་མི་བཟང་པོ་ཅིག་རེད་ཤག་ཨ་ནི་ཁོ་རང་གིས་ང་ཚོ་ལ་ཁ་ཐུག་ཕན་ཡག་པོ་ཐོགས་ཡོད་རེད། མ་གཞི་ནས་སྤྱིར་བཏང་ཕན་ཐོགས་མེད་ལ་མ་ལྟོས་པ་ནི་མི་སུ་ལ་གནད་དོན་དེ་འདྲ་བྱུང་པ་ཡིན་པ་ཡིན་ནའི་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་དེ་རིང་གི་བསླབ་བྱ་འདི་ལེན་པའི་ཐོག་ནས་ཨ་ནི་སོ་སོ་ཡིན་པ་ཡིན་ནའི་འཕྲོད་བསྟེན་ད་ག་ནས་གལ་སྲིད་བྱུང་པ་ཡིན་པ་ཡིན་ན་ལོ་རེ་ལ་ཐེངས་གཅིག་གཉིས་ཁྲག་དེ་ཚོ་བརྟག་དཔྱད་བྱེད་རོགས་བྱེད། དེའི་ཐོག་ནས་ཨ་ནི་ཁྱེད་རང་སྙིང་ཁྲག་འགག་གི་ཡོད་མེད་ཐོག་ལ་ཡང་ཨ་ནི་སྨན་ཁང་དང་དེ་འདྲའི་ཐོག་ནས་སྔོན་ལ་ཧ་གོ་དགོས་ཀྱི་རེད། ཨ་ནི་སྨན་དེ་འདྲ་ཟ་ཡ་ཡོད་པ་ཡིན་ནའི་ཟ་ཐུབ་ཀྱི་རེད། འདི་ཡིན་དུས་ཙམ་པ་ད་གང་ལྟར་གནས་ཚུལ་འདིའི་རིགས་དེ་སུ་ལ་ཡིན་ནའི་བྱུང་སྲིད་ཀྱི་རེད། འདི་ཡིན་དུས་ད་ང་ཚོས་འདིའི་སྔོན་ལ་མ་བྱུང་སྔོན་ལ་གལ་སྲིད་ཆུ་མ་ཡོང་གོང་ནས་ཆུ་ལ་རགས་འདི་འདྲ་རྒྱབ་ཐུབ་ཡའི་གོ་སྐབས་རག་སོང་ན་ནི་རྒྱབ་རོགས་བྱེད། ཨ་ནི་འདི་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ངས་ག་རེ་བཤད་དགོས་བསམ་པ་ཡིན་པ་ཡིན་ན་ད་ཨ་ནི་པར་ཤན་ཏ་མང་ཁོ་རང་མ་འགྲོ་སྔོན་ལ་ཡ། ད་ཁོ་རང་གི་མཐའ་མ་མཐའ་མའི་མཐའ་མ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ནི་ཕལ་ཆེར་སྤྱི་ཟླ་12་ཏ་རིག་8་2025འི་ནང་ལོགས་ལ་ཡ་ནི་ཁོ་རང་གི་དྲ་རྒྱའི་སྒང་ལ་ཡ་ནི་ཁོ་རང་གི་པར་ཅིག་བཞག་ད་གང་ལྟར་ཁོ་རང་གི་ནི་ལྟད་མོ་ཟེར་བ་ཡིན་ན་རེད། པར་ཟེར་བ་ཡིན་ན་རེད། དྲ་རྒྱའི་སྒང་ནས་ཨ་ནི་མཐའ་མའི་ཡི་གེ་ཞིག་ཟེར་བ་ཡིན་པ་ཡིན་ན་ག་རེ་བཞག་བཞག་ཟེར་བ་ཡིན་ན་ཁོ་རང་གི་ཨ་ནི་སྐྱེ་དམན་གྱི་པར་ཅིག་བཞག་འདིའི་སྒང་ལ་ཡ་ནི་ཁོ་རང་གིས་ག་རེ་ལབ་བཞག་ལབ་པ་ཡིན་ན། མི་ཚེའི་ནང་ལོགས་ལ་ང་རང་གཉིས་ཕར་ཚུར་གཤིབ་བསྡད་དུས་ཙམ་པ། ཡར་མར་ཏིས་ཡོང་སྲིད་ཀྱི་རེད། ད་རྡོག་རྡོག་མཚམས་མཚམས་རྩེ་ཡིན་ནའི་ཏིས་ཤོར་གྱི་རེད། མཚམས་མཚམས་མ་སྐྱིད་པ་ཡིན་ནའི་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་མི་ཚེའི་ནང་ལོགས་ལ་གདོང་ལེན་དཀའ་ངལ་ད་གང་ལྟར་ག་རེ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི། གལ་སྲིད་ང་རང་གཉིས་ཀྱིས་གཅིག་གིས་གཅིག་ལ་ཕར་ཚུར་བསམ་ཤེས་བྱས། གཅིག་གིས་གཅིག་ཕར་ཚུར་རོགས་པ་བྱས་པ་ཡིན་པ་ཡིན་ན་དཀའ་ངལ་ག་འདྲས་བྱུང་བ་ཡིན་ནའི་ནི་གདོང་ལེན་བྱེད་ཐུབ་ཀྱི་རེད། ང་རང་གཉིས་ཀྱི་མི་ཚེ་ཡིན་པ་ཡིན་ནའི་སྐྱིད་པར་ཡོང་། སྐྱིད་པ་ལས་སྐྱིད་པ་འགྲོ་གི་རེད། འོ་འདི་ཁོ་རང་གིས་ནི་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡང་ནི་ མཐའ་མ་དེ་ག་ཅིག་ད་བརྡ་ལན་ཡིན་པ་ཡིན་ན་རེད། ད་གང་ལྟར་འོ་འདུག་བྱས་བཞག་བཞག་འོ་ལགས་སོ་གྲོགས་པོ་ཚོ། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ།